ངེད་ཀྱི་དྲི་བ་གསུམ་པ་འདི་སྐུ་ངོ་རྣམ་པ་གཉིས་ལ་ག་རེ་ཡིན་ལབ་ན། ད་ལྟ་སྐུ་ངོ་ལགས་ཀྱིས་ཆབ་སྲིད་ཀྱི་གནད་དོན་འདི་ཞེ་པོ་ཅིག་གལ་ཆེན་པོ་ཡིན་པ་ཅིག་གསུངས་སོང་། ལྷག་པར་དུ་ང་རང་ཚོ་གི་མི་འདི་ང་རང་ཚོ་གི་བཙན་བྱོལ་བ་ཆགས་པའི་རྒྱུ་མཚན་འདི་ཆབ་སྲིད་ཀྱི་འཐབ་རྩོད་ཅིག་གི་ངོ་བོ་ཐོག་ནས་ཨ་ནི་ང་ཚོ་བཙན་བྱོལ་བ་ཆགས་པ་སོང་ཙང་ཨ་ནི་ངེད་ཀྱི་དྲི་བ་འདི་ལ་ཡ། ཆབ་སྲིད་ཀྱི་འཐབ་རྩོད་འདི་དང་མང་གཙོ་གི་གོ་རྟོགས་སྤེལ་དགོས་མེད་དང་མང་གཙོ་འདི་གི་སྒྲོམ་གཞི་ཡག་བརྟན་པོ་ཅིག་ཡོང་ཡ་འདི་གཉིས་བར་ལ་འབྲེལ་བ་ག་འདྲ་ཡོད་རེད། གལ་སྲིད་མང་གཙོ་གི་ཨ་ནི་སྒྲིག་འཛུགས་འདི་དང་མང་གཙོ་གི་མི་མང་ནང་ལ་མང་གཙོ་དེ་ཡག་པོ་ཡོད་པ་ཡིན་པ་ན་ཆབ་སྲིད་ཀྱི་ཐོག་ནས་ང་ཚོ་འཐབ་རྩོད་དེ་ལ་ག་ཚོད་ཞིག་གི་ཕན་ཐོགས་ཀྱི་རེད་ཟེར་གཉིས་ཀ་ལ་བཀའ་འདྲི་འདི་ཞུ་ཡ་ཡིན། ཐོག་ ལགས་ལགས་སོ། ཨ་ནི་རེད། ད་ལྟ་ང་ཚོའི་བོད་པའི་འཐབ་རྩོད་དང་དམངས་གཙོའི་གི་སྒྲིག་འཛུགས་དེའི་བར་མཉམ་པོ་འགྲོ་ཐུབ་ཀྱི་རེད་པས་ལབ་ཀྱི་ཡོད་རེད་པ། ཡང་མིན་ན་དེ་གལ་ཆེ་ལོས་གང་གམ་རེད་པས། དེ་ཚོ་གཉིས་བར་ལ་འགལ་ཟླ་ཡོད་རེད་པས་ལབ་དེ་དྲི་བ་དེ་བགྲོ་གླེང་གཅིག་གནས་ཤིག་རེད་རེད་པ། དེ་ཡིན་ནའི་ང་ཡང་བསམ་བློ་བཏང་སྟངས་དེ་ག་རེ་ཡིན་ཟེར་ན། ཨ་ནི་ང་ཚོའི་འཐབ་རྩོད་དེ་ལ་དམངས་གཙོ་དེ་དམངས་གཙོའི་གི་སྒྲོམ་གཞི་དེ་སྒྲིག་འཛུགས་དེ་གལ་ཆེན་པོ་ཞེ་པོ་ཞིག་མཐོང་བསྡད་མཁན་ཅིག་ཡིན། གང་ཡིན་ཟེར་ན། ད་ང་དཔེ་མཚོན་དུ་བཞག་ཞིང་སྔོན་མ་ང་ད་ལྟ་ཨོ་སི་ཀྲི་ལི་ཡ་ལ་བསྡད་མཁན་ད་ལྟ་Member of Parliament གྲོས་ཚོགས་འཐུས་མི་གཅིག་གིས་ག་རེ་གསུང་མྱོང་ཡོད་ཟེར་ན། ཁོ་རང་རྡ་རམ་ས་ལ་ལ་ཕེབས་ཤག་རྡ་རམ་ས་ལ་ལ་ཕེབས་བྱས་ཧང་ཞེ་པོ་ཅིག་སངས་ཤག་རེད་པ། ཁོ་རང་ཅིག་རང་བཙན་ཡོད་མཁན་རྒྱལ་ཁབ་དམངས་གཙོ་ཚད་དང་ལྡན་པ་ཡོད་མཁན་གཅིག་གི་རྒྱལ་ཁབ་དམངས་ག་ས་གྲོས་ཚོགས་འཐུས་མི་གཅིག་གིས་རྡ་རམ་ས་ལ་གི་སྒྲིག་འཛུགས་དེ་ལ་དངོས་གནས་ཨིམ་པྲེས་ཞུ་རེད་པ། ད་གང་ལྟར་དབྱིན་ཇིའི་ཚིག་ནང་ཞེ་པོ་ཞིག་ཧང་སངས་ཧང་སངས་བྱས་དཔེ་ཡག་པོ་འདུག་ཟེར་བ། གང་ཡིན་ཟེར་ན། ཁྱེད་རང་ཚོ་སང་ཉིན་རང་བཙན་ཐོབ་པར་བྱས་ན། གནངས་ཉིན་ཀ་གཞུང་ཟིན་ཡ་དང་གནངས་ཉིན་ཀ་སོ་སོའི་གི་རྒྱལ་ཁབ་བཙུགས་ཐུབ་ཡས་ཀྱི་གྲ་སྒྲིག་ཆ་ཚང་འདུག་ཟེར་བྱས་ཁོ་རང་ང་ལ་དེ་འདྲས་ཅིག་གསུངས་སོང་བ། ད་འདི་ངས་དངོས་གནས་ག་ད་ཁོ་མེན་དེ་དཔེ་སེམས་ལ་ཟུག་པོ་བྱུང་སོང་། གང་ཡིན་ཟེར་ན། ཨིསྟ་ཊི་མོར་འདྲ་པོ་བྱས་ན་རེད་པ། ཨིསྟ་ཊི་མོར་དེ་རྒྱལ་ཁབ་ཆུང་ཆུང་ཞིག་རེད། ད་ལྟ་ཨེ་ཤེ་ཡ་ནང་ལོགས་ཨིན་ཌོ་ནེ་ཤི་ཡ་རྩ་ལ་རང་བཙན་རག་བྱས་ད་ལོ་20་མ་གཏོགས་ཕྱིན་ཡོད་མ་རེད། འཛམ་བུ་གླིང་ནང་ནས་རང་བཙན་རག་མཁན་ནང་ནས་ད་གསར་ཤོས་གྲས་རེད། འདས་པའི་ལོ་20-30འི་ནང་ལོགས་ལ། ཁོང་ཚོ་ལ་རང་བཙན་རག་དེ་ལས་རང་བཙན་རག་དུས་སོ་སོའི་གི་རྒྱལ་ཁབ་དེ་ག་འདྲ་རན་བྱེད་ཐུབ་པ་མ་རེད་རེད་པ། ལམ་སང་བྱེད་ཐུབ་རྙོག་དྲ་ཞེ་པོ་བྱུང་རེད། རང་བཙན་རག་དེ་ད་རྒྱལ་ཁབ་རང་བཙན་རག་ཙམ་གྱིས་ཁྱེད་ཧང་སང་མི་འདུག་པ། ག་རེ་ཟེར་ན་ད་གཞུང་འཛིན་དགོས་རེད། མི་མང་བདེ་སྡུག་ལྟ་དགོས་རེད་པ། འདི་ང་ཚོ་བོད་པ་ཚོ་ལ་དངོས་གནས་སྤོབས་པ་སྐྱེ་དགོས་པས། ང་ཚོའི་སྒྲིག་འཛུགས་ཅིག་ཡོད་རེད། ང་ཚོར་བཅའ་ཁྲིམས་ཅིག་ཡོད་རེད་པ། ང་ཚོས་ཀྱི་ནོར་འཁྲུལ་བཟོ་གིན་བཟོ་གིན་བསླབ་བྱ་གནང་གིན་གནང་གིན་ལམ་ཁ་དེ་ལ་འགྲོ་བསྡད་ཡོད་རེད། གཅིག་དེ་རེད་པ། གཉིས་པ་དེ་ངས་ག་རེ་མཐོང་འདུག་ཟེར་ན། ད་སྐྱབས་མགོན་རིན་པོ་ཆེ་བཞུགས་པའི་སྐབས་ལ་བོད་ནང་གི་བོད་པ་ཚོས་ཀྱིས་ང་ཚོའི་གཞུང་འདི་ད་སྐྱབས་མགོན་རིན་པོ་ཆེ་རྡ་རམ་ས་ལ་ལ་བཞུགས་ཡོད་དུས་ཨ་ནི་གཞུང་འདི་སྐྱབས་མགོན་རིན་པོ་ཆེ་དང་ཨ་ནི་བོད་གཞུང་འདི་བརྩིས་བསྡད་ཀྱི་རེད་དྲན་གྱི་འདུག་རེད་པ། ད་སྐྱབས་མགོན་རིན་པོ་ཆེ་ཉི་མ་གཅིག་མེད་པའི་ཆགས་པའི་དུས་ཚོད་དེ་སླེབས་དུས་བོད་ནང་གི་བོད་མི་ཚོས་ཀྱི་གཞུང་ཡིན་ཟེར་ཅིག་ཡོད་རེད་པ། འདི་ང་ཚོས་ག་འདྲ་མཚོན་ཐུབ་ཀྱི་རེད་ཟེར་ན། ཨ་ནི་མི་མང་གིས་བསྐོས་པའི་རེད་པ། དམངས་གཙོའི་གི་གཞུང་འདི་ལ་ཨ་ནི་བོད་ནང་གི་བོད་མི་ཚོས་ཀྱི་ང་ཚོའི་གཞུང་ཡིན་ལབ་ཀྱི་ཡོད་རེད་པ། འདི་ངས་གནད་འགག་ཞེ་པོ་ཞིག་རེད་དྲན་གྱི་འདུག་ད་བོད་ནང་གི་བོད་མི་ཚོས་ཀྱི་གཞུང་ཡིན་ལབ་ཅིག་དང་བོད་ནང་གི་བོད་མི་ཚོས་ཀྱི་ཅིག་གང་ལྟར་སེམས་དང་རེ་བ། སེམས་བཞག་ས་ཅིག་དང་རེ་བ་བཅོལ་ས་ཅིག་དེ་ཡིན་དུས། ཨ་ནི་ང་ཚོའི་དམངས་གཙོའི་སྒྲིག་འཛུགས་འདི་གལ་ཡག་པོ་ཅིག་ཚགས་ཚུད་པོ་ཅིག་ཡོང་ཐུབ་ཡས་དེ་དང་ཨ་ནི་ཅིག་ནུས་པ་ལྡན་པ་ཡོང་ཡས་དེ་བོད་ནང་གི་བོད་མི་ཚོ་ལ་བསམ་བློ་བཏང་བྱས་རེད་པ། ཁོ་ཚོ་ཡིད་ཆེས་བརླག་པར་བྱས་ན་ད་དམངས་གཙོ་ཡིན་ནའི་གལ་ཧང་སང་ཡས་མི་འདུག་ཟེར་བ། རྙོག་དྲ་ཞེ་པོ་ཞིག་འདུག་མགོ་རྙོག་པོ་ཞེ་པོ་ཞིག་རག་ཟེར་བ། ཕན་ཐོགས་ཡས་མི་འདུག་དེ་ལས་ཨ་ནི་རྒྱ་ནག་དམར་ཤོག་གཞུང་གིས་འདིའི་བར་ལ་འགྲོ་བཞག་ན་འགྲིག་གི་འདུག་བསམ་ཡས་ཀྱི་ཁོ་ཚོའི་སེམས་ནང་འདི་སླེབས་ན། འདི་དངོས་གནས་ང་ཚོའི་གི་ད་ག་འདྲ་ལོས་རེད་པ། ཤུགས་ཆེན་པོ་ཞེ་པོ་ཅིག་རེད་དྲན་གྱི་འདུག་དེ་ཡིན་དུས་ང་ཚོའི་དམངས་གཙོའི་སྒྲིག་འཛུགས་འདི་ཚགས་ཚུད་པོ་སྒྲུབ་ཐུབ་ཡས་དེ་ཚགས་ཚུད་པོ་བཟོ་ཐུབ་ཡས་དེ་གནད་འགག་འདིའི་ཐོག་ནས་ངས་མཐོང་བསྡད་ཀྱི་འདུག་ད་འདི་རང་རེད། ད་ག་འདྲ་ང་ཚོའི་གི་འཐབ་རྩོད་འདི་གནས་དགོས་ཡོད་ན་ཨ་ནི་མི་གཅིག་དང་གང་ཟག་གཅིག་དང་གཅིག་རེད་པ། ཚོགས་པ་གཅིག་དང་དེ་འདྲས་ལ་གནས་ཐུབ་ཀྱི་མ་རེད། ད་ང་ཚོའི་མི་རབས་ད་དུང་རང་བཙན་རག་ཡས་དང་སོ་སོའི་བོད་ནང་འགྲོ་ཐུབ་ཡས་དང་ཅིག་དོན་དུས་ཀྱི་ལོ་ཁ་ཤས་ཤིག་བསྡད་དགོས་ཡོད་ན། ཨ་ནི་མུ་མཐུད་དགོས་ཡོད་ན། ཨ་ནི་དམངས་གཙོའི་གི་ལམ་ཁ་གི་ཐོག་ནས་རེད་པ། མི་རབས་གཅིག་ནས་གཅིག་ལ་རྩིས་སྤྲད་བྱས་ཨ་ནི་གཞུང་གཅིག་དང་སྒྲིག་འཛུགས་གཅིག་དགོས་ཡོད་དུས་ཨ་ནི་དམངས་གཙོ་དེ་གནད་འགག་ཞེ་པོ་ཞིག་ཆགས་བསྡད་ཀྱི་འདུག་དེ་ཅིག་ཞུ་འདོད་བྱུང་།